མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་གསང་གཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་སྙིང་གི་བར་ཆ་སྒྲོག་འདོན་རྒྱུ་ཡིན། ལེའུ་45པ། སྒོ་འབྱེད་པ། ཞོགས་པ་སྔ་བོ་ཞིག་ལ་ཉན་ཐོས་ཀུན་དགའ་བོ་མཚེའུ་ཡི་ཁར་ཆུ་ལེན་དུ་བྱོན་པ་ན། སྲུ་སྐྱེ་དགུའི་བདག་མོ་དང་འཁོར་བུད་མེད་50ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་གཟིམ་ཁང་དང་ཐག་མི་རིང་བའི་སར་ཡར་ལངས་འདུག་པ་འཕྲད། བུད་མེད་དེ་དག་གི་སྐྲ་བཞར་ཞིང་ངུར་སྨྲིག་གི་ན་བཟའ་མནབས་ཡོད་ཀྱང་། ཁོང་ཚོའི་རྐང་བའང་སྐྲངས་ཏེ་ཁྲག་གིས་སྦངས་ཡོད། ཀུན་དགའ་བོས་ཁོང་ཚོ་ཐོག་མར་མཐོང་སྐབས། དགེ་སློང་གི་སྡེ་ཞིག་བྱོན་འདུག་སྙམ་དུ་དགོངས་ནས། ཅང་མ་འགོར་བར་སྲུ་སྐྱེ་དགུའི་བདག་མོ་ཕྱིར་ཚོར་བས། རང་ཉིད་ཀྱི་མིག་ཟུང་ལ་ཡང་ཡིད་ཆེས་དཀའ་བར་གྱུར་ཏེ་སྨྲས་པ། ཨོ་དཀོན་མཆོག་མཁྱེན། ཁྱེད་སྐྱེ་དགུའི་བདག་མོ་མ་རེད་དམ། ཁྱེད་ཅག་གང་ནས་ཕེབས། ཁྱེད་ཅག་གི་རྐང་བ་འདི་ལྟར་ཁྲག་གིས་བརླན་དོན་ཅི། ཁྱེད་དང་འཁོར་བུད་མེད་ཚོ་རྣམ་པ་འདི་ལྟ་བུའི་སྒོ་ནས་འདིར་ཕེབས་དོན་ཅི་ཡིན་ཞེས་གསུངས་པར། སྐྱེ་དགུའི་བདག་མོས་ཞུས་པ། བཀུར་འོས་པའི་ཀུན་དགའ་བོ། ངེད་ཅག་གིས་སོ་སོའི་སྐྲ་བཞར་ཞིང་། ཕུན་སུམ་ཚོགས་པའི་ཆས་གོས་དང་རིན་པོ་ཆེའི་རྒྱན་ཆ་དག་ཡོངས་སུ་དོར་བས། ད་ནི་ངེད་ཅག་ལ་འཇིག་རྟེན་འདིར་བདག་ཏུ་འཛིན་རྒྱུའི་ཅ་དངོས་གང་ཡང་མེད། དེར་བརྟེན་ངེད་ཅག་གིས་སེར་སྐྱའི་གཞི་རྒྱབ་ཏུ་བསྐྱུར་ཏེ། ཉིན་15འི་རིང་ཞབས་ཐང་གིས་གྲོང་གསེབ་ཆུང་ངུ་དག་ཏུ་བསོད་སྙོམས་སློང་གིན་སློང་གིན། མཚན་མོར་ལམ་ཟུར་དུ་ཉལ་ཏེ་ཡོང་བ་ཡིན། དེ་ལྟར་ཡོང་དོན་ནི། ངེད་ཅག་ལ་ཡང་དགེ་སློང་ཕ་དང་འདྲ་བར་འཚོ་བ་སྐྱེལ་ཐུབ་པའི་ནུས་པ་ཡོད་པ་སྟོན་ཆེད་ཡིན། ཀུན་དགའ་བོ། ངས་ཁྱེད་ལ་རེ་སྐུལ་ཞུ་རྒྱུར། ཁྱེད་ཀྱིས་ངེད་ཅག་གི་ཚབ་བྱས་ཏེ། བཅོམ་ལྡན་འདས་ལ་ཁོ་མོ་ཅག་དགེ་སློང་མ་སྒྲུབ་འདོད་ཡོད་པའི་གནས་ཚུལ་ཞུ་རོགས་གནང་ཞེས་ཞུས་པར། ཀུན་དགའ་བོས་སྨྲས་པ། ཡ་ཡ། དེས་ན་ཁྱེད་ཅག་གིས་འདིར་སྒུག་དང་། ཁོ་བོས་གང་ནུས་ཀྱིས་བཅོམ་ལྡན་འདས་ལ་ཞུ་བ་ཕུལ་ཆོག་ཅེས་གསུངས། དེ་ནས་ཀུན་དགའ་བོ་བཅོམ་ལྡན་འདས་ཀྱི་གཟིམ་ཤག་ཏུ་འཛུལ་བར། བཅོམ་ལྡན་འདས་ཀྱིས་ན་བཟའ་མནབས་བཞིན་པའི་སྐབས་སུ་འཁེལ། དེ་དུས་བཅོམ་ལྡན་འདས་ཀྱི་ཉེ་གནས་ན་ཀུ་ཏ་ཡིན་པས། ཁོང་ཡང་བཅོམ་ལྡན་འདས་ཀྱི་འཁྲིས་སུ་ཡོད། ཀུན་དགའ་བོས་རང་ཉིད་ཀྱིས་གང་མཐོང་ཐོས་སུ་འགྱུར་བ་དག་སྙན་གསན་བྱས་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གསུང་ཅི་ཡང་མ་གནང་བར་བཞུགས། དེ་ནས་ཀུན་དགའ་བོས་ཞུས་པ། བཅོམ་ལྡན་འདས། བུད་མེད་ཀྱི་འབྲས་བུ་བཞི་སྟེ། རྒྱུན་དུ་ཞུགས་པའི་འབྲས་བུ་དང་། ལན་གཅིག་ཕྱིར་འོང་དང་ཕྱིར་མི་འོང་བ་དང་། དགྲ་བཅོམ་པའི་འབྲས་བུ་དག་ཐོབ་ཐུབ་བམ། ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས། འབྲས་བུ་བཅུ་ཐོབ་ཐུབ་པར་ཐེ་ཚོམ་མི་དགོས། ཐོབ་ཐུབ་རྒྱུ་རེད་ཅེས་གསུངས། ཀུན་དགའ་བོས་སླར་ཡང་ཞུས་པ། འོ་ན་བུད་མེད་དགེ་འདུན་གྱི་སྡེར་ཞལ་བཞེས་མི་གནང་བའི་རྐྱེན་གང་ལགས། སྐུ་ཉིད་ཆུང་བྱིས་པའི་སྐབས་ནས། སྲུ་སྐྱེ་དགུའི་བདག་མོས་ཐུགས་ཁུར་དང་གཅེས་སྐྱོང་གནང་ཞིང་། མོ་རང་གིས་སྐུ་ཉིད་སོ་སོའི་ཤ་ལས་ཆད་པའི་བུ་ཕྲུག་ཇི་བཞིན་བྱམས་བརྩེས་གཟིགས་སྐྱོང་གནང་ཡོད། ད་ལྟའི་ཆར། མོས་དབུ་སྐྲ་བཞར་ཞིང་། རྒྱུ་ནོར་ལོངས་སྤྱོད་དང་ཐོབ་གོ་ས་ཚང་མ་རྒྱབ་ཏུ་དོར་ཏེ། སེར་སྐྱའི་གཞི་ནས་ཞབས་ཐང་ལ་བྱོན་ཞིང་། བུད་མེད་ཚོས་ཀྱང་སྐྱེས་པ་ལྟར་གནས་ཚུལ་གང་ལ་ཡང་བཟོད་བསྲན་ཐུབ་པའི་ཁུངས་སྐྱེལ་བྱེད་གི་འདུག་ན། ཐུགས་རྗེས་གཟིགས། སྐུ་ཉིད་ཀྱིས་མོ་ལ་སྙིང་རྗེའི་སྤྱན་གྱིས་གཟིགས་ཏེ་རབ་བྱུང་སྒྲུབ་པར་ཞུ་ཞེས་ཞུས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཡུན་རིང་ཙམ་བར་ཞལ་གསུང་ཅི་ཡང་མ་གནང་བར་ཁུ་སིམ་མེར་བཞུགས་རྗེས། ཉེ་གནས་ན་ཀུ་ཏ་ལ། ཁྱོད་ཀྱིས་བཙུན་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ། མ་འགགས་པ། བཟང་ལྡན། ཀུམ་བུ་ལ། འོད་སྲུང་ཆེན་པོ་བཅས་འདིར་བོས་ཤིག་ཅེས་མངགས། ཁོང་ཚོ་ཚང་མ་བཅོམ་ལྡན་འདས་ཀྱི་དྲུང་དུ་འབྱོར་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་རྣམས་དང་ལྷན་གནས་ཚུལ་དེའི་སྐོར་ལ་བཀའ་གྲོས་ལྷུག་པོར་གནང་ཞིང་། ཁོང་གིས་བུད་མེད་རབ་ཏུ་འབྱུང་རྒྱུར་ཞལ་བཞེས་མ་གནང་བ་དེ། ཕོ་མཆོག་མོ་དམན་གྱི་དབྱེ་འབྱེད་བྱས་ཏེ་ཁས་མ་བླངས་པ་ཞིག་མིན་པའི་གསལ་བཤད་གནང་། གཞན་ཡང་བཅོམ་ལྡན་འདས་ཀྱིས་སྨྲས་པ། ཕྱི་ནང་གང་གི་ཆ་ནས་ཀྱང་བར་ཆད་དང་རླབས་རླུང་ངན་པ་སོགས་ཀྱིས་མཚོན། འགོག་རྐྱེན་མི་ཡོང་ཆེད་བུད་མེད་དགེ་འདུན་གྱི་སྡེར་བཙུན་གྱིས་སྒོ་མོ་ཇི་ལྟར་འབྱེད་དགོས་པའི་སྐོར་ལ་ཐག་མ་ཆོད་པར་བསྡད་ཡོད་ཅེས་གསུངས། དེ་ལྟར་བགྲོ་གླེང་ཡུན་རིང་གནང་རྗེས་བཙུན་པ་ཤཱ་རིའི་བུས་སྨྲས་པ། དགེ་འདུན་པའི་བཅས་ཁྲིམས་ཁྲོད་བཙུན་མ་ཚོར་དམིགས་བསལ་གྱི་བཅའ་ཁྲིམས་ཤིག་གཏན་འཁེལ་གནང་ན་ལེགས། དེ་འདྲའི་བཅའ་ཁྲིམས་དེས་འབྱུང་ངེས་པའི་མང་ཚོགས་ཁྲོད་ཀྱི་ལྡོག་འདྲེན་རླབས་རླུང་དེ་ཚོ་ཉུང་དུ་གཏོང་ཐུབ་པར་སྙམ། གང་ལྟར་ལོ་ངོ་སྟོང་ཕྲག་མང་པོའི་སྔོན་ནས་ཕོ་མཆོག་མོ་དམན་གྱི་དབྱེ་འབྱེད་དང་རང་བཞིན་དེ་ཡོད་ཡོད་པ་ཡིན་པས། གཤམ་གསལ་གྱི་བཅའ་ཁྲིམས་བསྣམས་ཏེ་སྤྱི་པའི་ཆོས་བརྒྱད་གཏན་འབེབས་གནང་ན་ཅི་འདྲ་ཡོད་མེད་ཐུགས་བསམ་བཞེས་པར་ཞུ། སྤྱི་པའི་ཆོས་བརྒྱད་ནི་འདི་ལྟར་ཏེ། དང་པོ། དགེ་སློང་མ་ཞིག་བསླབ་པ་རྒན་རིམ་དང་ ཉམས་ལེན་སོགས་ཕྱོགས་གང་ཐད་ནས་དགེ་སློང་ལས་རྒན་པའམ་ལྷག་པར་བྱུང་ནའང་དགེ་སློང་མ་དེས་དུས་ནམ་གྱི་ཚེ་ཡང་དགེ་སློང་དག་ལ་གུས་བཀུར་ཞུ་དགོས་པ། གཉིས། དགེ་སློང་མ་ཚོས་དབྱར་གནས་སྐབས་དགེ་སློང་དག་ལས་ཆོས་ཀྱི་སློབ་སྟོན་ཞུ་ཞིང་སློབ་སྦྱོང་གོང་འཕེལ་ཡོང་སླད་དགེ་སློང་རྣམས་དབྱར་གནས་སུ་བཞུགས་སའི་བསྟི་གནས་དང་ཐག་ཉེ་བར་བཞུགས་དགོས་པ། གསུམ་པ། གསོ་སྦྱོང་གི་མདོ་འདོན་པར་དགེ་སློང་མ་ཚོས་དགེ་སློང་བསླབ་པ་རྒན་པ་ཞིག་ཟླ་རེ་ཐེངས་གཉིས་རེ་གདན་འདྲེན་ཞུ་དགོས་ཤིང་། གདན་འདྲེན་བྱས་པའི་དགེ་སློང་དེས་བཙུན་མའི་ཚོགས་ལ་གསུང་ཆོས་ཀྱི་གདམས་པ་གནང་སྟེ་ཁོང་ཅག་གི་ཉམས་ལེན་ལ་སྐུལ་འདེད་གནང་དགོས་པ། བཞི་བ། དབྱར་གནས་གྲུབ་སྟེ་དགག་དབྱེའི་བྱེད་སྒོའི་སྐབས་དགེ་སློང་མ་རྣམས་ངེས་པར་བཅར་དགོས་པ་མ་ཟད། ཉམས་ལེན་གང་བྱེད་ཀྱི་རིམ་པ་རྣམས་ཚོགས་དབུས་སུ་སྙན་སྒྲོན་ཞུ་དགོས་ཤིང་། དེ་ཡང་དགེ་སློང་མའི་ཚོགས་སུ་ཞུས་པ་ཙམ་གྱིས་མི་འགྲིག་པར་དགེ་སློང་ཚོའི་མདུན་དུ་ཡང་ཞུ་དགོས་པ། ལྔ། དགེ་སློང་མ་ཞིག་སྤྱི་བའི་ཆོས་ལས་འདས་ཏེ་བསླབ་པ་དང་འགལ་བར་གྱུར་པ་ན། དགེ་སློང་མ་དེས་ངེས་པར་དགེ་སློང་དང་དགེ་སློང་མ་ཉེས་ཚོགས་ཀྱི་ཚོགས་དབུས་སུ་བཤགས་སྡོམ་ཞུ་དགོས་པ། དྲུག་པ། བཙུན་མ་ཚོས་དགེ་སློང་མའི་སྡོམ་པ་ཞུས་ཏེ་ཉམས་ལེན་གྱི་རིམ་པ་ཁག་ཡོངས་སུ་གྲུབ་རྗེས་རབ་བྱུང་ཕོ་མོ་ཉེས་ཚོགས་ཀྱི་དགེ་འདུན་པའི་དབུས་སུ་དགེ་སློང་མའི་བསླབ་སྡོམ་ཞུ་དགོས་པ། བདུན་པ། དགེ་སློང་མ་སུ་ཞིག་གིས་ཀྱང་དགེ་སློང་ཚོར་ཁྲོས་ཏེ་ཚིག་རྩུབ་སོགས་སྐྱོན་བརྗོད་བྱེད་མི་ཆོག་པ། བརྒྱད་པ། དགེ་སློང་མས་དགེ་སློང་གི་ཚོགས་ལ་གསུང་ཆོས་ཀྱི་གདམས་པ་གནང་ན་མི་འགྲིག་པ་བཅས་ཡིན། ཞེས་གསུངས་པར། མོའུ་འགལ་གྱི་བུས་བཞད་མོ་ཞིག་བཞད་དེ་སྨྲས་པ། བཅའ་ཁྲིམས་བརྒྱད་པོ་འདིས་ཕོ་མཆོག་མོ་དམན་གྱི་དབྱེ་འབྱེད་གསལ་བོར་བྱས་མི་འདུག་གམ། དེ་ལྟ་མིན་ན་ཁྱོད་ཀྱིས་འདིའི་སྐོར་ནས་འགྲེལ་བཤད་ཇི་ལྟར་གནང་ཞེས་གསུངས་པར། ཤཱ་རིའི་བུས་སྨྲས་པ། སྤྱི་བའི་ཆོས་བརྒྱད་པོ་འདིས་བུད་མེད་རྣམས་དགེ་འདུན་གྱི་སྡེ་ཁོངས་སུ་འཛུལ་བར་སྒོ་འབྱེད་ཐུབ། དེར་བརྟེན། བཅས་ཁྲིམས་འདི་དག་གིས་དབྱེ་འབྱེད་སེལ་བ་ལ་ཕན་ནུས་འདོན་གྱི་ཡོད་པ་ལས་ཆེད་དུ་དམིགས་ཏུ་དབྱེ་འབྱེད་བྱེད་འདོད་པ་ཞིག་ག་ལ་ཡིན། ཁྱེད་ཀྱིས་གཟིགས་ན་དེ་ལྟར་མ་རེད་དམ་ཞེས་གསུངས་པར། མོའུ་འགལ་གྱི་བུས་བཙུན་པ་ཤཱ་རིའི་བུའི་དགོངས་འཆར་ལ་ཡི་རང་བསྔགས་བརྗོད་ཀྱིས་ངོས་ལེན་བྱས་ཏེ་འཐད་པའི་བརྡ་ལ་དབུ་གུག་ཙམ་གནང་། དེ་ཙ་ན་བཟང་ལྡན་གྱིས་ཞུས་པ། བཅའ་ཁྲིམས་འདི་དག་ཧ་ཅང་གནད་འགག་ཆེན་པོ་རེད། དེ་མིན་སྐྱེ་དགུའི་བདག་མོ་ཁོང་བཅོམ་ལྡན་འདས་ཀྱི་མ་ཡུམ་ཡིན་པ་སོགས་དབང་ཚད་དང་ནུས་པ་ཤིན་ཏུ་ཆེ་བས། གལ་ཏེ་འདི་འདྲའི་བཅས་ཁྲིམས་ཤིག་གཏན་འབེབས་མ་བྱས་ཚེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མོའི་ཉམས་ལེན་ལ་སློབ་སྟོན་གནང་ཐུབ་པ་ཙམ་ལས་གཞན་སུས་ཀྱང་མོ་ལ་དེ་ལྟར་གནང་ཐུབ་རྒྱུ་དཀའ་མོ་རེད། ཅེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་ཞལ་ཕྱོགས་ཏེ་སྨྲས་པ། ཀུན་དགའ་བོ། ཁྱོད་སྐྱེ་དགུའི་བདག་མོའི་གམ་དུ་སོང་ལ། སྤྱི་བའི་ཆོས་བརྒྱད་དང་ལེན་བྱེད་འདོད་ཡོད་ན། ཁྱོད་དང་བུད་མེད་གཞན་རྣམས་བསྙེན་པར་རྫོགས་རྒྱུ་ཁས་ལེན་བྱེད་ཆོག་ཅེས་གསུང་རོགས། ཅེས་མངགས། སྐབས་དེར་ཨ་སྔོན་དགུང་ནས་ཉི་འོད་ཆེ་བས། ཚ་གདུག་ཆེས་ཆེ་ནའང་། ཀུན་དགའ་བོས་སྲིད་སྐྱེ་དགུའི་བདག་མོ་དང་། འཁོར་བུད་མེད་ཚོས་བཟོད་བསྲན་ཆེན་པོའི་སྒོ་ནས་སྒུག་འདུག་པ་མཐོང་། སྐྱེ་དགུའི་བདག་མོས་སྤྱི་བའི་ཆོས་བརྒྱད་ཀྱི་སྐོར་ཐོས་མ་ཐག་དགའ་སྤྲོ་དཔག་མེད་སྐྱེས་ཏེ་ཞུས་པ། བཀུར་འོས་པའི་ཀུན་དགའ་བོ། ཁྱེད་ཀྱིས་བཅོམ་ལྡན་འདས་ལ་ན་ཆུང་གཞོན་ནུ་མ་ཞིག་གིས་མེ་ཏོག་པདྨའི་ཕྲེང་བ་སྤྲོ་སྣང་གིས་དང་ལེན་ཞུ་བའམ། ཡང་ན་སོ་སོའི་ནགས་རྣམས་ཀྱི་སྐྲ་ལོ་དྲི་ཞིམ་ཆབ་ཀྱིས་བྲིས་ཏེ་རྒྱལ་སྲིད་མེ་ཏོག་གིས་ལེགས་པར་བརྒྱན་པ་ལ་སྤྲོ་སྣང་ཅིར་ཡང་བྱེད་པར་ལྟར། ཁོ་མོ་བསྙེན་པར་རྫོགས་པའི་གནང་བ་ཐོབ་ཚེ་སྤྱི་བའི་ཆོས་བརྒྱད་པོ་སྤྲོ་སྣང་གིས་དང་ལེན་ཞུ་བ་མ་ཟད། ཚེ་གང་བོར་འདི་དག་གི་རྗེས་སུ་འབྲང་གི་ཡིན་ཞེས་ཞུ་རོགས་གནང་། ཞེས་ཞུས་སོ། དེ་ནས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱི་བོར་བཅར་ཏེ། སྐྱེ་དགུའི་བདག་མོས་གང་ཞུས་པ་རྣམས་སྙན་སྒྲོན་ཞུས། བུད་མེད་གཞན་རྣམས་ཀྱིས་མིག་ཟུང་ནས་སེམས་ཁྲལ་གྱི་རྣམ་པ་མངོན་བཞིན་སྲིད་སྐྱེ་དགུའི་བདག་མོར་མིག་གིས་ཕུར་ཚུགས་སུ་བལྟས་པར། སྐྱེ་དགུའི་བདག་མོས་བཞིན་རས་ལས་འཛུམ་མདངས་འཕྲོ་བཞིན། ཡིད་ཆེས་དང་བློ་སྤོབས་བསྐྱེད་པའི་བཀའ་མོལ་འདི་ལྟར་གནང་། སེམས་ཁྲལ་མ་བྱེད་གཅུང་མོའི་ཚོགས། གང་ལྟར་ང་ཚོ་ཆེས་ཤིན་ཏུ་ནས་རྩ་ཆེ་བའི་དངོས་པོ་དེ་བསྙེན་པར་རྫོགས་པའི་གནང་བ་ཐོབ་པས། ད་ནི་ང་ཚོས་སྤྱི་བའི་ཆོས་བརྒྱད་ལས་མི་འདའ་བར་ཉམས་ལེན་གནང་ཆོག། བཅའ་ཁྲིམས་འདི་ནི་ང་ཚོ་དགེ་འདུན་གྱི་སྡེ་ཁོངས་སུ་འཛུལ་ཐུབ་མིན་གྱི་སྒོ་མོ་ཉག་གཅིག་དེ་རེད། ཅེས་གསུངས། ཉིན་དེར་བུད་མེད་51བསྙེན་པར་རྫོགས་ཤིང་། བཙུན་པ་ཤཱ་རིའི་བུས་ཨར་མ་སྐྱོང་མས་ཕུལ་བའི་ཤིང་ཨར་མའི་ཚལ་དུ། དགེ་སློང་མ་དེ་དག་ལ་གནས་སྐབས་ཀྱི་བཞུགས་གནས་བཀོད་སྒྲིག་གནང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུར། ཁྱེད་ཀྱིས་བཙུན་མའི་ཚོགས་ལ་རྨང་གཞིའི་ལག་ལེན་དག་སློབ་ཁྲིད་གྱིས་ཤིག་ཅེས་མངགས། ཉིན་བརྒྱད་འདས་རྗེས། དགེ་སློང་མ་སྐྱེ་དགུའི་བདག་མོ་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ་ཞུས་པ། བཅོམ་ལྡན་འདས། ཉིད་ཀྱིས་ཁོ་མོར་སྙིང་རྗེའི་སྤྱན་གྱིས་གཟིགས་ཏེ། མགྱོགས་མྱུར་ངང་ཐར་ལམ་གྱི་ངོ་བོ་གོང་འཕེལ་དུ་འགྲོ་བར། གཅིག་ཏུ་ཕན་པའི་གདམས་པ་ཞིག་གནང་བར་ཞུ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། དགེ་སློང་མ་སྐྱེ་དགུའི་བདག་མོ། གལ་གནད་ཆེས་ཆེ་བ་ནི་སེམས་ཀྱི་རྒྱུ་བ་དམིགས་པ་ལ་བརྟན་པོར་འཛིན་རྒྱུ་དེ་ཡིན། ཉམས་ལེན་གྱི་སྐབས་སུ། ལུས་ཚོར་སེམས་ཆོས་བཞི་ལ་དམིགས་ནས་དབུགས་འབྱུང་རྔུབ་ལ་དྲན་པ་ཉེ་བར་བཞག་སྟེ། མཉམ་པར་འཇོག་རྒྱུ་འདི་ཧ་ཅང་གལ་ཆེ། ཚུལ་དེ་ལྟར་ཉམས་ལེན་གནང་ཚེ། ཁྱོད་ཀྱིས་ཉིན་རེ་བཞིན་འདོད་ཆུང་ཆོག་ཤེས་དང་། བརྟན་ལྷོད། ཆགས་བྲལ། ཞི་འཇམ། སྤྲོ་སྣང་སོགས་ཀྱི་བྲོ་བ་ངོ་མ་དེ་མྱོང་ཐུབ། མདོར་ན་དེ་ལྟ་བུའི་ཡོན་ཏན་དག་རང་རྒྱུད་ལ་སྐྱེ་བ་ན། ཁྱོད་ཀྱིས་སོ་སོས་ཉམས་སུ་ལེན་བཞིན་པའི་ལམ་དེ་ཐར་བ་དང་ཐམས་ཅད་མཁྱེན་པའི་ལམ་ཡང་དག་པར་ཡིན་པ་རྟོགས་ཐུབ། ཅེས་གསུངས། དགེ་སློང་མ་སྐྱེ་དགུའི་བདག་མོར་བཙུན་མའི་སྡེ་དེ་ཉིད་བཅོམ་ལྡན་འདས་དང་འཁོར་དགེ་སློང་བགྲེས་པ་དག་དང་ཁ་མི་རིང་བའི་སར་གཏན་སྡོད་ཐུབ་ཆེད། ཡངས་པ་ཅན་དུ་བཙུན་དགོན་ཞིག་གསར་འཛུགས་གནང་རྒྱུའི་ཐུགས་འདོད་ཡོད་པར་མ་ཟད། མ་འོངས་པར་མོ་རང་སེར་སྐྱའི་གཞིར་ཕེབས་ནས་སོ་སོའི་ཕ་ཡུལ་དུ་ཡང་བཙུན་དགོན་ཞིག་བསྐྲུན་འདུན་ཡོད། དེ་ནས་མོས་སྲས་མོ་གྲགས་འཛིན་མའི་སར་ཕོ་ཉ་བརྫངས་ཏེ། བུད་མེད་བསྙེན་པར་རྫོགས་རྒྱུ་ཞལ་བཞེས་ཐོབ་པའི་གཏམ་བཟང་དེ་བསྐུར། དགེ་སློང་མ་སྐྱེ་དགུའི་བདག་མོས་བུད་མེད་བསྙེན་པར་རྫོགས་ཏེ། དགེ་འདུན་གྱི་སྡེར་བཅུག་པ་དེས། རྙོག་འཛིང་གི་ལབ་གླེང་ཞིག་ཡོང་རྒྱུ་ཡིན་པ་ཤེས་ཀྱིན་ཡོད་ལ། ལབ་གླེང་དེའི་མཇུག་འབྲས་སུ་སེམས་མི་སྐྱིད་པ་ཡོང་རྒྱུ་དང་། ཡུལ་མི་མང་བོས་བཅོམ་ལྡན་འདས་འཁོར་དང་བཅས་པར་སྐྱོན་འཛུགས་བྱེད་རྒྱུ་ཡིན་པའང་ཤེས། མདོར་ན་བཅོམ་ལྡན་འདས་དཀའ་ཁག་ཆེ་བའི་གནས་ཚུལ་མང་དག་ཅིག་ལ་འཕྲད་རྒྱུ་ཤེས་པར་བརྟེན། བཅོམ་ལྡན་འདས་ཀྱིས་སྤྱི་བའི་ཆིབས་བསྒྱུར་གནང་བར་བཀའ་དྲིན་ཚོར་ཞིང་། ཁྲིམས་དེ་དག་སྐབས་འཕྲལ་དགེ་འདུན་པ་གནོད་ཚབས་ཀྱི་རྩོད་རྙོག་ལས་སྲུང་བའི་ཆེད་དུ་གནང་བར་གོ། མོས་བུད་མེད་ལ་དགེ་སློང་མའི་སྡོམ་པ་གནང་སྟེ་ག་ལེར་གཏན་ཆགས་པ་ན། སྤྱི་བའི་ཆོས་རྒྱལ་པོ་དེ་ཙམ་གྱིས་དགོས་མཁོ་ཆེན་པོ་མིན་པའི་ངེས་ཤེས་བརྟན་པོ་རྙེད། དུས་དེ་ནས་བཟུང་དགེ་འདུན་པའི་ཚོགས་ལ་དགེ་སློང་ཕ་མ་དང་དགེ་བསྙེན་ཕ་མ་བཅས་འཁོར་རྣམ་བཞི་གྲུབ་བོ། དགེ་སློང་མ་སྐྱེ་དགུའི་བདག་མོས་དགེ་སློང་མའི་ཚོགས་ཀྱིས་ན་བཟའ་ཇི་ལྟར་མནབ་དགོས་པའི་སྐོར་ལ་གཟབ་ནན་གྱིས་བསམ་ཞིབ་གནང་བར། མོའི་དགོངས་འཆར་ཚང་མ་བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་། སྤྱིར་དགེ་སློང་ཕ་ལ་མཐིང་གོས་དང་བླ་གོས། སྣམ་སྦྱར་བཅས་ཆོས་གོས་རྣམ་གསུམ་གནང་ཡོད་པའི་ཐོག་དགེ་སློང་མ་རྣམས་ལ་བྲང་གི་མདུན་ཕྱོགས་འགེབས་བྱེད་ཀྱི་ཤིང་ང་དཔུང་དཀྱིལ་དང་འོག་གྲའི་སྣུབ་གཟན་བཅས་གནང་ཡོད། དགེ་སློང་ཕ་མ་རེ་རེས་ན་བཟའ་དང་ལྷུང་བཟེད་ཀྱི་སྟེང་དུ་ད་དུང་རླུང་གཡིབ་གཅིག་དང་ཆུ་ཚགས་ཤིག་དེ་བཞིན་ན་བཟའ་འཚེམ་བྱེད་ཀྱི་ཁབ་དང་སྐུད་པ། སོ་གཙང་མར་བཟོ་བ་ལ་སོ་ཤིང་དང་། ཟླ་བ་རེ་རེའི་ནང་དབུ་སྐྲ་ཐེངས་གཉིས་ལ་བཞར་དགོས་པའི་བཞར་གྲི་བཅས་གནང་ཡོད་དོ།